ཡ། ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་འདི་ནས་མར་ཡང་བཤེས་སྤྲིང་མུ་མཐུད་ནས་མར་ཞུ་ཡ་ཡིན། ད་ཁ་སང་ང་ཚོ་འདི་མཐོང་སྤང་དཀོན་མཆོག་གསུམ་སྤང་ཡ་དང་འདིའི་སྔོན་ལ་ཡ་ཨ་ནི་ཅིག་ཕྱིན་ཅི་ལོག་པའི་ལྟ་བ་བཞི་སྤང་ཡ་དང་། དེ་ནས་བདག་མེད་པ་སྒོམ་སྟངས་དང་། མི་རྟག་པ་སྒོམ་སྟངས་དང་། སྡུག་བསྔལ་བ་སྒོམ་སྟངས་དང་། མི་གཙང་བ་སྒོམ་སྟངས་དང་། དེ་ཚོ་རིམ་པ་བྱས་ནས་ཞུས་ཟིན་པ་ཡིན། ད་དེ་རིང་ཚིགས་བཅད་འདི་ད་དེ་ལས་དོན། ཐར་པ་བདག་ལ་རག་ལས་འདི་ལ་ནི། གཞན་གྱི་གྲོགས་ཀྱིས་ཅི་ཡང་མ་མཆིས་པས། ཐོས་དང་ཚུལ་ཁྲིམས་བསམ་གཏན་ལྡན་པ་ཡིས། བདེན་པ་རྣམ་པ་བཞི་ལ་འབད་པར་མཛོད། ད་ག་རེ་ཟེར་དགོས་རེད་ཟེར་ན། ད་བདག་མེད་པ་བསྒོམས་ནས་ཨ་ནི་ག་ལེ་ག་ལེ་བདག་འཛིན་དེ་གི་ཕར་སྤངས་ནས་ཨ་ནི་ཐར་པ་ཐོབ་པ་བྱེད་དགོས་རེད་ཅེས་གསུངས་པ་རེད། ད་འོ་ན་ཐར་པ་ལབ་ཡ་དེ་ག་འདྲས་ཐོབ་དགོས་རེད་པས་ལབ་པ་ཡིན་ན། ཐར་པ་བདག་ལ་རག་ལས་འདི་ལ་ནི། གཞན་གྱི་གྲོགས་ཀྱིས་ཅི་ཡང་མ་མཆིས་པས་ཟེར་ནས་གསུངས་འདུག་དེ་ག་རེ་ཟེར་དགོས་ལབ་ན། ཐར་པ་ཟེར་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་ར། བདག་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཞེས་གསུངས་ར། བྱས་ཙང་སངས་རྒྱས་ཀྱིས་ངས་ཐར་པའི་གོ་འཕང་ལ་འགྲོ་ཡ་གི་ལམ་ཁ་འདི་སྟོན་ཐུབ་ཀྱི་རེད་མ་གཏོགས། ཐར་པ་ཐོབ་མ་ཐོབ་དེ་ཁྱེད་རང་སོ་སོ་ལ་རག་ལས་པ་རེད་ཅེས་ནས་དེ་འདྲས་གསུངས་ཡོད་ར། ད་ག་ནང་བཞིན་སངས་རྒྱས་ཀྱིས་ག་རེ་གསུངས་ཡོད་ཟེར་ཞུ་བ་ཡིན་ན། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན་ཞེས་གསུངས་ར། བྱས་ཙང་སོ་སོ་འཁོར་བ་ནས་ཐར་ཐུབ་ཡས་བྱས་དེ་སོ་སོས་བྱས་རེད། སོ་སོ་སྐྱབས་ཐུབ་ཡས་དེ་སོ་སོས་སོ་སོ་བྱས་ཡ་རེད་མ་གཏོགས། སོ་སོ་མར་ག་ཟེར་དགོས་རེད། ངན་འགྲོ་ངན་སོང་ལ་འགྲོ་ཡ་དེ་སོ་སོས་བྱེད་ཀྱི་ཡོད་རེད་ཡ། བྱེད་ཀྱི་ཡོད་རེད་ལ། ཨ་ནི་སོ་སོ་ཡར་ཐར་པ་ཐོབ་ཡ་དེ་སོ་སོ་ལ་རག་ལས་བསྡད་ཡོད་རེད་ཅེས་གསུངས་པ་རེད། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། དོན་དག་འདི་རེད་བ། ད་ག་ནང་བཞིན་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། གཞན་གྱི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བདེན་པ་སྟོན་པས་གྲོལ་གྱུར་ཅིག་ཅེས་གསུངས་ར། བྱས་ཙང་སངས་རྒྱས་ཀྱིས་ཨ་ནི་ག་ཟེར། སེམས་ཅན་གྱི་སྡིག་པ་དེ་གས་དེ་ཆུས་བཀྲུ་ཡས་དེ་འདྲ་གང་ཡང་ཡོད་མ་རེད། སེམས་ཅན་གཞན་གྱི་སྡུག་བསྔལ་དེ་སངས་རྒྱས་ཀྱིས་ཨ་ནི་ཕྱག་གིས་ཕར་སེལ་ཡས་དེ་འདྲ་གང་ཡང་ཡོད་མ་རེད། འོ་ན་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཨ་ནི་ཆོས་ཉིད་བདེན་པ་དེ་ཕར་སྟོན་བྱས། ཆོས་ཉིད་བདེན་པ་བདག་མེད་པ་ཟེར། སྟོང་པ་ཉིད་ཟེར་ཕར་བསྟན་ནས། ཨ་ནི་སེམས་ཅན་ལ་མར་བསྟན། སེམས་ཅན་ངོས་ནས་ཐོས་བསམ་སྒོམ་བྱས་ནས། ཨ་ནི་ཡར་འདུག་བྱས་ནས་ག་ཟེར་དགོས་རེད། ཐར་པའི་གོ་འཕང་ལ་འགྲོ་ཡ་རེད་གསུངས་པ་རེད་བ། བྱས་ཙང་གཞན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་རྫུ་འཕྲུལ་དང་མངོན་ཤེས་དང་དེ་གས་དེ་སེམས་ཅན་གཞན་ལ་སྤོ་ཡ་གང་ཡང་ཡོད་མ་རེད་ཞེས་གསུངས་པ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། ཆུ་ཡིས་བཀྲུ་ཐུབ་ཡ་ཡོད་མ་རེད། གཞན་གྱི་སྡུག་བསྔལ་ཕྱག་གིས་ཕར་སེལ་ཐུབ་ཡ་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། སངས་རྒྱས་རང་ཉིད་ཀྱི་རྟོགས་པ་འདི་མི་གཞན་དག་ལ་ཡང་སྤོ་ཡ་དེ་འདྲ། རྫུ་འཕྲུལ་སྟོན་ནས་སྤོ་ཡ་དེ་འདྲ་གང་ཡང་ཡོད་མ་རེད། འོ་ན་ག་རེ་བྱེད་ཐུབ་ཀྱི་རེད་གསུངས་པ་ཡིན་ན། ཆོས་ཉིད་བདེན་པ་འདི་གས་བསྟན་བྱས་ཨ་ནི་གྲོལ་ཐུབ་ཀྱི་རེད་ཅེས་ནས་གསུངས་པ་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། ད་བླ་མ་རྩ་ཆེན་པོ་དེ་འདྲས། ད་དེ་འདྲས་ལ་བཅར་བྱས། ཨ་ནི་ཕྱག་དབང་དེ་འདྲས་ཞུས། ཨ་ནི་ཕྱག་དབང་རག་ཡས་ཀྱི་ད་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཕྱག་དབང་དེ་རག་ཚར་ན་འགྲིག་ཚར་བ་འདྲ་པོ་བྱས། ཨ་ནི་ག་ལབ་དགོས་རེད། མི་ཚེ་བདེ་སྐྱིད་ཡིན་པ་བཟོ་འདྲ་པོ་བྱས། དེ་འདྲས་བསམ་སྟངས་དེ་འདྲས་མང་པོ་ཡོང་གི་འདུག་ད་ཡག་པོ་ད་རེད་བ། ཕྱག་དབང་ཟེར་དེ་ཐོབ་པ་ཡིན་ན། བླ་མ་རྩ་ཆེན་པོ་དེ་འདྲས་ཀྱི་ཕྱག་དབང་ཐོབ་པ་ཡིན་ན། དམིགས་བསལ་གྱི་ད་ང་རང་ཚོ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཕྱག་དབང་ཐོབ་པ་ཡིན་ན་ད་ཡིན་ད་ཡིན་རོ། བྱིན་གྱིས་བརླབས་ཡས་ད་ཡོད་ད་ཡོད། ཡིན་ན་ཡང་ག་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་ཆོད་ནས་གསལ་པོ་ཅིག་གསུངས་ཚར་བ། ག་ཟེར་དགོས་རེད། དེ་ནས་ཡང་ག་ཟེར་དགོས་རེད། རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཕྱག་ནས་འདུག་སེ་འཇུས་བྱས། ཕྱག་དབང་འདུག་སེ་གནང་བ་དང་ཕྱག་ནས་འདུག་སེ་འཇུས་པ་དང་ལམ་སང་ཁོ་རང་ཨ་ནི་ཐར་པའི་གོ་འཕང་ཐོབ་ཐུབ་ཡ་དང་མི་ཚེ་ནང་ལ་སྡུག་བསྔལ་ཐམས་ཅད་མེད་པ་ཆགས་འགྲོ་ཡ་འདི་འདྲ་གང་ཡང་ཡོད་མ་རེད། ད་འདི་དངོས་ཡོད་གནས་ཚུལ་རེད་བ། བྱས་ཙང་དེ་འདྲས་རེད། བྱས་ཙང་ད་བྱིན་གྱིས་བརླབ་ཀྱི་ཡོད་རེད། ད་བྱིན་རླབས་ཏན་ཏན་འཇུག་གི་རེད། བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་གི་མཚན་སྨོས་པ་ཙམ་གྱིས་ཨ་ནི་སེམས་ཅན་གྱི་སྡུག་བསྔལ་སེལ་ཡ་གི་དེ་འདྲས་ཀྱི་སྨོན་ལམ་དེ་འདྲ་མང་པོ་ཅིག་ཡོད་དེ་དུས་ཙམ་པ་ལ། དམིགས་བསལ་ང་རང་ཚོ་འཕགས་པ་སྤྱན་རས་གཟིགས་སྔོན་མ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སྐབས་ལ་ཡ་ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཕར་བཏོན་པ་ཙམ་གྱིས་ཨ་ནི་དཔེ་དེ་སེམས་ཅན་གྱི་ཨ་ནི་སྡིག་པ་མང་པོ་དག་ཡ་དང་། ཨ་ནི་ལུས་ཀྱི་སྡུག་བསྔལ་སེལ་ཡ་དང་། ཨ་ནི་ཡིད་ཀྱི་ག་ལ་རེད་མ་བདེ་བ་དེ་ཚོ་སེལ་ཡ། འདི་འདྲས་ཀྱི་སྨོན་ལམ་འདི་འདྲ་མང་པོ་ཞིག་བསྐྱོན་པ་ཡིན་ཙང་། ད་ལྟ་ང་རང་ཚོ་ བོད་པ་ཚོ་དངོས་གནས་བོད་རིགས་ལ་སྐྱེས་པ་ཙམ་གྱིས་ད་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་གཟུངས་སྔགས་ཡི་གེ་དྲུག་མ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ང་ཚོ་བཏོན་བསྡད་ཀྱི་ཡོད་རེད། བཏོན་ཐུབ་ཡ་ཆགས། སྤུ་གུ་ཆུང་ཆུང་ཞིག་ན་ཡང་དེ་བཏོན་ཤེས་མཁན་ཅིག་ཆགས་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྗེས་འཇུག་ཡིན་ཟེར་ནས་ཟེར་གྱི་ཡོད་རེད་བ། བྱས་ཙང་འདི་རེད། བྱས་འདི་དངོས་ཡོད་གནས་ཚུལ་འཕགས་པ་སྤྱན་རས་གཟིགས་ཀྱིས་ད་ཐུགས་བསྐྱེད་དུས་ནས་དེ་འདྲ་ཅིག་བསྐྱེད་ནས་བའི་སེམས་ཅན་གྱི་ཆེད་དུ་ལ་ཡ་ད་བརྩེ་བ་སྙིང་རྗེ་ཤུགས་ཆེན་པོ་ཅིག་བསྐྱེད་ནས་དེ་འདྲའི་སྨོན་ལམ་དེ་འདྲ་བརྒྱབ་ཡོད་པ་དེ་འདྲའི་ད་ག་རེ་ཟེར་བ་རེད། ལོ་རྒྱུས་ནང་ལ་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ལྟུང་བཤགས་དེ་འདྲ་འདོན་དུས་དེ་བཞིན་གཤེགས་པའི་གི་མཚན། དེ་བཞིན་གཤེགས་པ་32་35་རེ་བརྗོད་ར། དེ་གི་མཚན་སྨོས་པ་ཙམ་གྱིས་སྡིག་པ་སྟོབས་ཆེན་པོ་དག་ཡ་དེ་ཚོ། དེ་བཞིན་གཤེགས་པ་དེ་གི་དེ་སྔོན་ཐུགས་བསྐྱེད་པའི་སྒང་ལ་ཡ་ཨ་ནི་སེམས་ཅན་ལ་ཡ་སེམས་ཅན་གྱི་ཆེད་དུ་རང་གི་མཚན་སྨོས་པ་ཙམ་གྱིས་བའི་སེམས་ཅན་དེ་དག་གི་སྡིག་པ་དག་ཡ་དང་དེ་འདྲས་ལ་ཡ་སྨོན་ལམ་དེ་འདྲས་ཤུགས་ཆེན་པོ་ཅིག་བསྐྱོན་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཆ་ནས་རེད་དེ་ཡོད་རེད་བ་ཞུ་ཡ་ཡིན། འོ་ད་དེ་འདྲས་རེད། བྱས་ཙང་ད་སྡིག་པ་ད་དག་གི་ཡོད་རེད། མང་པོ་ཅིག་བྱིན་གྱིས་བརླབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཐར་པའི་གོ་འཕང་ཐོབ་ཡ་ལ་སོ་སོའི་ངོས་ནས་ཐོས་བསམ་སྒོམ་བྱེད་མ་བྱེད་ན་མི་ཚེ་ནང་ལ་སྡུག་བསྔལ་ཡང་བསྐྱར་མུ་མཐུད་ནས་ཡོང་ཡ་རེད་མ་གཏོགས། ཐར་པའི་གོ་འཕང་ཐོབ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། བྱས་ཙང་ཐར་པ་ཟེར་ཡ་དེ་སོ་སོ་ལ་རག་ལས་རེད་ཟེར་ནས་སངས་རྒྱས་ཀྱིས་གསུངས་རེད་བ། ཐར་པ་བདག་ལ་རག་ལས་ཞེས། འདི་ལ་ནི། ཐར་པ་ཐོབ་ཡ་འདི་ལ་ནི་ཟེར་བ་ད་ཐར་པ་བདག་ལ་རག་ལས། ཨ་ནི་ཐར་པ་ཐོབ་ཡ་འདི་ལ་ནི་གཞན་གྱིས་ཨ་ནི་རོགས་པ་འདྲ་བོ་བྱས་ནས་ཐར་པའི་གོ་འཕང་ལ་ཡར་ཁྲིད་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། གཞན་གྱི་གྲོགས་ཀྱིས་ཅི་ཡང་མ་མཆིས་པས། མ་མཆིས་པ་ཟེར་ན་ཡོད་མ་རེད་ཟེར་བ་ད། ཨ་ནི་ག་འདྲས་ཐར་པ་ཐོབ་དགོས་རེད། ཐར་པ་ཐོབ་སྟངས་ག་འདྲས་ཐོབ་དགོས་རེད་ཞུས་པ་ཡིན་ན། ཐར་པ་ཐོབ་པ་ལ་ཡ་ཨ་ནི་ག་འདྲས་ཐོབ་དགོས་རེད་ལབ་ན་བདག་འཛིན་སྤང་དགོས་རེད། བདག་འཛིན་སྤངས་པ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་རེད། བྱས་ཙང་ཐོས་དང་ཚུལ་ཁྲིམས་བསམ་གཏན་ལྡན་པ་ཡིས། བདེན་པ་རྣམ་པ་བཞི་ལ་འབད་པར་མཛོད་ཅེས་གསུངས་ར། ད་ཐོས་ཟེར་དེ་ཐོས་པ་ཟེར་དེ་ཨ་ནི་ཁ་སོ་ཤེས་རབ་ཀྱི་བསླབ་པ་བྱས། ཨ་ནི་ཚུལ་ཁྲིམས་ཟེར་དེ་ཚུལ་ཁྲིམས་ཀྱི་བསླབ་པ་བྱས། བསམ་གཏན་ཟེར་དེ་ཏིང་ངེ་འཛིན་གྱི་བསླབ་པ། བྱས་ཙང་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས། ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་ག་རེ་བྱེད་དགོས་རེད་ལབ་ན། བདེན་པ་རྣམ་པ་བཞི་ལ་འབད་པར་མཛོད། བདེན་བཞི། བདེན་པ་བཞི་ཡོད་རེད་བ། བདེན་བཞི་མི་རྟག་སོགས་16། བདེན་པ་བཞི་ལ་སློབ་སྦྱོང་བྱས་ནས་ཨ་ནི་ཐར་པའི་གོ་འཕང་ཐོབ་དགོས་རེད་བྱས་ནས་གསུངས་པ་རེད། ད་ནམ་རྒྱུན་ང་ཚོ་མཛོད་ནང་ལོགས་ལ་ཡང་འདི་འདྲ་བོ་ཅིག་ཚིག་ཅིག་གཅིག་པ་འདྲ་བོ་ཅིག་ཡོད་རེད། ད་ཚུལ་གནས་ཐོས་དང་བསམ་པ་ཡིས། མ་རེད། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་བྱས་ནས་གསུངས་པ་རེད་ད། འོ་ད་དོན་དག་འདི་གཅིག་པ་གཅིག་རྐྱང་རེད་ཞུ་ཡ་ཡིན། བྱས་ཙང་ཐོས་པ་ཟེར་དེ་ཤེས་རབ་ཀྱི་བྱས། ཨ་ནི་ཚུལ་ཁྲིམས་ཟེར་དེ་ཚུལ་ཁྲིམས་ཀྱི་བསླབ་པ་བྱས། ཨ་ནི་བསམ་གཏན་ཟེར་ཏིང་ངེ་འཛིན་གྱི་བསླབ་པ། ད་འདི་གསུམ་སྒོམ་བྱས། འདི་གསུམ་ཉམས་ལེན་བྱས་བྱས་ཨ་ནི་ག་ས་འདི་བདེན་པ་བཞི་ལ་ཡ་ཐོས། ཨ་ནི་ཐོས་པ་བྱས། ཁ་སོ་བར་ཅི་ད་ནི་ཐོས་བྱས་བསམ་བྱས་སྒོམ་བྱས་འདུག་བྱས་ནས་ཨ་ནི་འགྲོ་དགོས་རེད་བྱས་ནས་ད་གསུངས་པ་རེད། བྱས་ཙང་བསླབ་པ་གསུམ་གྱི་ཉམས་ལེན་དགོས་ཀྱི་རེད་བྱས་ནས་གསུངས་པ་རེད། ད་བསླབ་པ་གསུམ་དེ་ད་གལ་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། བྱས་བསླབ་པ་གསུམ་དེ་ག་རེ་ཚུལ་ཁྲིམས་ཀྱི་བསླབ་པ་དེ་ང་རང་ཚོ་ད་ལྟ་ང་རང་ཚོ་ཐར་པའི་གོ་འཕང་ལ་འགྲོ་ཡས་ཀྱི་ག་ལབ་དགོས་རེད། ཆ་ཚང་མ་རྒྱུད་དུ་མ་སོང་ཆ་ཚང་ཕར་བཀག་བཞག་རྒྱུ་འདི་ཡ་དེ་སྨིན་བཅུག་ཡ་དེ་འབྲས་བུ་དུ་མ་སོང་སྨིན་བཅུག་ཡ་འདྲ་བོ་འདི་ཚུལ་ཁྲིམས་ཀྱི་ཉམས་ལེན་འདི་གི་ཡོང་གི་ཡོད་རེད་བྱས་ནས་ནམ་རྒྱུན་གསུངས་དེ་དེ་ར། བྱས་ཙང་ཏིང་ངེ་འཛིན་གྱི་ཉམས་ལེན་འདི་ཡ་རྒྱུད་སྨིན་པ་མ་ཟད་ཨ་ནི་སོ་སོའི་རྒྱུད་ཀྱི་ཉོན་མོངས་འདི་གའི་འདི་མགོ་མར་གནོན་ཡ། ཉོན་མོངས་སྤང་གི་ཡོད་མ་རེད་དེ་ཉོན་མོངས་འདུག་སླེབས་འོང་དུས་མར་མགོ་འདྲ་བོ་དེ་མར་མི་དུ་མ་སོང་མགོ་མནན་པ་བཟོ་འདྲ་བྱས་ནས་མར་མནན་ཡ་འདི་ཏིང་ངེ་འཛིན་གྱི་ཉམས་ལེན་འདི་གནས་ཡོང་གི་རེད་བ། ད་ཉོན་མོངས་རྩ་བ་ནས་བཀོག་མཁན་དེ་ཨ་ནི་ཏིང་ངེ་འཛིན་གྱི་ཉམས་ལེན་དང་མཉམ་དུ་ལ་ཡ་ཨ་ནི་ཤེས་རབ་ཀྱི་ཉམས་ལེན་དེ་ཤེས་རབ་ཀྱི་ཉམས་ལེན་དེ་གིས་ད་ཉོན་མོངས་རྩ་བ་ནས་ཚུར་བཀོག་བཞག་གི་ཡོད་ར། འདུག་བྱས་ནས་ཨ་ནི་གར་ཐར་པའི་གོ་འཕང་ལ་འགྲོ་ཡ་གསུང་གི་ཡོད་ར། ནམ་རྒྱུན་ང་ཚོ་བླ་མ་ཚོ་གི་དཔེ་བཞག་དུས་ག་རེ། བདག་འཛིན་ལབ་ཡ་དེ་ཤིང་སྡོང་ཆེན་པོ་ཅིག་ལ་དཔེ་བཞག་ད་བདག་འཛིན་ཟེར་ཡ་དེ་ཤིང་སྡོང་ཆེན་པོ་ཅིག་ལ་དཔེ་བཞག་ད་ཤིང་སྡོང་འདི་རིལ་ཡ་ལ་མེད་པ་ལ་སྟ་རི། རིལ་མེད་པ་བཟོ་ཡ་ལ་ཤིང་སྡོང་འདི་རིལ་བ་ལ་བདག་འཛིན་གྱི་ཤིང་སྡོང་འདི་རིལ་བ་ལ་སྟ་རི་འདི་རྣོ་བོ་ཞེ་པོ་ཅིག་དགོས་ར། དེ་ནང་བཞིན་ཤེས་རབ་འདི་ཤེས་རབ་རྣོ་བོ་འདི་ག་རེ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཟེར་ཞིག་དགོས་རེད་ཅེས་གསུངས་པ་ད་ཤེས་རབ་རྣོ་བོ་འདི་སྟ་རི་རྣོ་བོ་གི་ཚབ་འདྲ་བོ་འདི་དེར་ད་བདག་མེད་རྟོགས་པའི་ཤེས་རབ་ཟེར་ཅེས། ད་སྟ་རི་རྣོ་བོ་ཡོད་ན་ཕན་མ་རེད་བ། སྟ་རི་འདི་གཞུ་མཁས་པ་ཅིག་དགོས་རེད་བ། སྟ་རི་འདི་ཤིང་སྡོང་ཕྱོགས་ག་ས་ག་ལ་གཞུས་བསྡད་ན་ཤིང་སྡོང་རིལ་ཐུབ་མ་རེད་བ། ཤིང་སྡོང་ཆེན་པོ་དེ་རིལ་ཐུབ་མ་རེད་བ། ཨ་ནི་ཏ་རེ་དེ་གཞུ་ས་གཅིག་ལ་ཐག་ཐག་ཐག་ཟེར་ནས་ཕ་གིར་གཞུ་ཐུབ་མཁན་བྱུང་ན་ཨ་ནི་ཤིང་སྡོང་དེ་རིལ་ཐུབ་ར། དེ་ནང་བཞིན་ཤེས་རབ་དང་མཉམ་དུ་ལ་ཏིང་ངེ་འཛིན་གྱི་བསླབ་པ་ཉམས་ལེན་དེ་དགོས་རེད། རྩེ་གཅིག་ཏུ་བས་སེམས་རྩེ་གཅིག་ཏུ་བསྡད་དགོས་རེད་བ། ད་ནང་སེམས་ཟེར་དེ་རྩེ་གཅིག་ཏུ་གནས་ཡ་ལ་ནང་སེམས་ཀྱི་ཨ་ནི་ག་ལབ་རེད། ཀུན་སྤྱོད་ངན་པ་ཟེར་བ་རྣམ་རྟོག་དེ་གའི་ཕར་བཀག་དགོས་རེད་བ། ནང་སེམས་ཀྱི་ཀུན་སྤྱོད་ངན་པ་དེ་གའི་ཕར་བཀག་པ་ལ་སྔོན་ལ་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་དེ་བཀག་མ་ཐུབ་ན་ནང་སེམས་ཀྱི་ཀུན་སྤྱོད་ངན་པ་དེ་བཀག་ཐུབ་ཀྱི་མ་རེད་བ། བྱས་ཙང་ལུས་ངག་གཉིས་ཀྱི་ཀུན་སྤྱོད་ངན་པ་དེ་བཀག་པ་ལ་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་སྔོན་ལ་འགྲོ་དགོས་ཡོད་རེད། བྱས་ཙང་ཚུལ་ཁྲིམས་ཀྱི་ཉམས་ལེན་དེ་གིས་ལུས་ངག་གི་ཀུན་སྤྱོད་ངན་པ་དེ་གའི་ཕར་བཀག་ཨ་ནི་ཏིང་ངེ་འཛིན་གྱི་ཉམས་ལེན་གྱིས་ཨ་ནི་ཡིད་ཀྱི་ཀུན་སྤྱོད་ངན་པ་དེ་གའི་ཕར་བཀག་ནས་སེམས་རྩེ་གཅིག་ཏུ་བསྡད་བཟོས། ད་སེམས་རྩེ་གཅིག་ཏུ་ཡོད་པའི་སྒང་ནས་ཨ་ནི་ཤེས་རབ་ཀྱི་ཉམས་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་ཉོན་མོངས་ལ་ཡ་ཐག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 ་གཞུས་ནས་ཨ་ནི་བདག་འཛིན་གྱི་ཤིང་སྡོང་ཆེན་པོ་འདི་མར་རིལ་ཐུབ་ཡ་ཅིག་འོ་ད་དེ་འདྲ་བྱུང་དགོས་རེད་ཅེས་འོ་ད་འདི་གསུང་གི་ཡོད་རེད། བྱས་ཙང་བསླབ་པ་གསུམ་གྱི་ཉམས་ལེན་གསུང་གི་ཡོད་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བདེན་པ་རྣམ་པ་བཞི་ལ་འབད་པར་མཛོད་ཟེར་དོན་དག་འདི་ད་དེ་འདྲ་འདྲ་བོ་ཅིག་རེད། ད་འདི་འོག་གི་ཤོ་ལོ་ཀ་འདི་ད་བ་ད་རང་རེད། ད་འདིར་ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་། ལྷག་པའི་སེམས་ལ་རྟག་ཏུ་བསླབ་པར་བགྱི། བསླབ་པ་150་ལྷག་ཅིང་ནི། གསུམ་པོ་འདི་རྣམས་ཡང་དག་བསྡུ་བར་བགྱི། བྱས་ཙང་ད་ལྷག་པའི་ཚུལ་ཁྲིམས་ད་ང་ཚོ་ནང་པ་སངས་རྒྱས་པའི་བསླབ་པ་གསུམ་གྱི་ཉམས་ལེན་དེ་ག་འདྲས་བྱོས་རེད་ན་ལ་ལྷག་པའི་ཚུལ་ཁྲིམས། ཚུལ་ཁྲིམས་ཟེར་ཡ་དེ་ཉམས་ལེན་དེ་ཕྱི་རོལ་པ་ལ་ཡོད་རེད་བ། ཡིན་ནའང་ང་རང་ཚོ་ནང་པ་སངས་རྒྱས་པའི་ཚུལ་ཁྲིམས་དེ་ལྷག་པའི་ཚུལ་ཁྲིམས་ཡིན་ཟེར་བ། ད་ག་ནང་བཞིན་ཤེས་རབ་ཀྱི་ཉམས་ལེན་དེ་ཡང་ལྷག་པའི་ཤེས་རབ། ད་ག་ནང་བཞིན་བསམ་གཏན་གྱི་ཉམས་ལེན་དེ་ཡང་ལྷག་པའི་བསམ་གཏན། འདི་འདྲའི་ཆགས་ཡོད་རེད། ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་ལྷག་པའི་སེམས་ལ་རྟག་ཏུ་བསླབ་པར་བགྱི། དུས་རྟག་ཏུ་ཨ་ནི་བསླབ་པ་གསུམ་ལ་བསླབ་པར་ཤོག་ད་ལྷག་པ་ལབ་ཡ་འདི་ག་རེ་ཞིག་འོར་ཟེར་ན། ཚུལ་ཁྲིམས་ཀྱི་ཆ་ནས་ག་ཟེར། ནང་པ་སངས་རྒྱས་པའི་ཚུལ་ཁྲིམས་འདི་ཕྱི་རོལ་པའི་ཚུལ་ཁྲིམས་ལ་ལྟོས་ན་ལྷག་པ་ཡོད་པ་ག་རེ་ལབ་ན་རང་གཞན་གཉིས་ཀ་ལ་གནོད་པ་མེད་པ། འདི་འདྲའི་གི་ཆ་ནས་གསུང་གི་ཡོད་རེད། ད་ག་ནང་བཞིན་ཤེས་རབ་ཀྱི་ཆ་ནས་ཆ་བཞག་ཡིན་ན། ཤེས་རབ་ཀྱི་ཉམས་ལེན་ད་ཕྱི་རོལ་པ་ལ་ཡོད་རེད་དེ། ཡིན་ན་ཡང་བདག་འཛིན་མེད་པ་བཟོ་ཡ་གི་བདག་མེད་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་འདི་ཚུལ་ག་ཟེར་བ་རེད། ཕྱི་རོལ་པ་ལ་མེད་པ་ཡིན་ཙང་དེ་ང་རང་ཚོ་ནང་པ་སངས་རྒྱས་པ་ཐུན་མོང་མ་ཡིན་པ་ཙང་ཕྱི་རོལ་པ་ལ་ལྷག་པའི་ཤེས་རབ་ཀྱི་ཉམས་ལེན་ཡོད་པ། ད་ག་ནང་བཞིན་དེ་འདྲའི་གི་བདག་མེད་རྟོགས་པའི་ཤེས་རབ་འདི་ཨ་ནི་ཐོབ་ཡ་གི་ཨ་ནི་ཐབས་ལམ་ཕྱིན་ཅི་མ་ལོག་པ་ཅིག་ཨ་ནི་ཏིང་ངེ་འཛིན་གྱི་ཉམས་ལེན་འདི་གའི་དེ་ཕྱི་རོལ་པ་ལས་ལྷག་པ་ཅིག་ཡོད་པ་ཡིན་ཙང་ཨ་ནི་ལྷག་པའི་ག་རེ་ཟེར་བ་རེད། བསམ་གཏན་གྱི་བསླབ་པ་ག་རེ་ཟེར་བ་རེད། ཏིང་ངེ་འཛིན་གྱི་ཉམས་ལེན་འོ་དུ་ཟེར་ད་བསམ་གཏན་གྱི་ཉམས་ལེན་ཟེར་ན་འདྲ་འདུག་ཏིང་ངེ་འཛིན་གྱི་ཉམས་ལེན་འོ་ད་དེ་འདྲས་ཅིག་ཡོད་དེ་ཆགས་ཀྱི་ཡོད་རེད། བྱས་ཙང་ལྷག་པ་ཟེར་དེ་ཕྱི་རོལ་པ་ལས་ལྷག་པ་ཟེར་བ་རེད། ལྷག་པའི་ཚུལ་ཁྲིམས་ལྷག་པའི་ཤེས་རབ་དང་ལྷག་པའི་སེམས་ལ་རྟག་ཏུ་བསླབ་པར་གྱིས་ཟེར་དོན་དག་འདིར། ད་བསླབ་པ་150་ལྷག་ཅིང་ནི་ཟེར་བསླབ་པ་ཟེར་དེ། བསླབ་པ་བརྒྱ་རྩ་ཟེར་དེ་བརྒྱ་རྩ་ཟེར་དེ་བརྒྱ་རྩ་ཟེར་དེ་200་ཟེར་བ་རེད། རྩ་ཟེར་དེ་གཉིས་ལབ་ཀྱི་ཡོད་ནམ་རྒྱུན། བརྒྱ་རྩ་ཟེར་དུས་200་ཟེར་བ་རེད། 50་ཟེར་དེ་50་ཐམ་པ་ཅིག་ལྷག་ཟེར་དེ་ད་དོན་དག་རྡོག་རྡོག་ག་རེ་250་ལྷག་ཙམ་ཡོད་རེད་ལབ་དེ་253་ཟེར་བ་རེད། ད་འདི་ཚུལ་ཁྲིམས་ཀྱི་ཉམས་ལེན་ནང་ནས་ད་ཚད་མཐོ་ཤོས་དེ་ག་རེ་ཆགས་པ་རེད་ན་དགེ་སློང་གི་ཉམས་ལེན་དེ་ཆགས་པ་རེད། ད་དགེ་སློང་ཡིན་ན་ཁྲིམས་253་ཟེར་དེ་ཡོད་པ་ཡིན་ཙང་དེ་འདྲའི་གི་ཁྲིམས་253་གྱི་བསླབ་པ་འདི་གི་འདི་ཟེར་བ་ད་བསླབ་པ་བརྒྱ་རྩ་50་ལྷག 50་ལྷག་ཅིག་ནི་གསུམ་པོ་འདི་ན་ཡང་དག་འདུས་ཀྱི་རེད། གང་ལྟར་དགེ་སློང་གི་ཁྲིམས་253་འདི་གི་ཚང་མ་ཁ་གསུམ་པོ་འདི་ན་འདུས་ཀྱི་རེད། ག་བ་ན་འདུས་ཀྱི་རེད་ཞུས་པ་ཡིན་ན་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་ནང་ཚུར་འདུས་ཡོང་གི་རེད་ཟེར། གསུམ་པོ་འདི་ན་ཡང་དག་འདུ་བར་བགྱི། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡོངས་སུ་རྫོགས་པ་སྤྱི་དང་ཉམས་ལེན་ཡོངས་སུ་རྫོགས་པ་བསྡུས་ན་བསླབ་པ་གསུམ་གྱི་ནང་འདུས་འགྲོ་གི་རེད། ཨ་ནི་དམིགས་བསལ་གྱི་ཚད་མཐོ་ཤོས་ཡོད་དེ་གའི་དགེ་སློང་གི་ཨ་ནི་བསླབ་པ་འདི་གའི་ཉམས་ལེན་འདི་གའི་དེ་གང་གི་ནང་འདུས་ཀྱི་རེད་ན་གསུམ་པོ་འདི་ནང་འདུས་ཀྱི་རེད། གསུམ་པོ་ནང་ག་བ་འདུས་ཀྱི་རེད་ཟེར་ན་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་ནང་ཨ་ནི་ཚུར་འདུས་ཡོང་གི་རེད་ཅེས། འོ་ད་དེ་གསུངས་པ་རེད། ད་དེ་འདྲ་འདྲ་བོ་ཅིག་མེད་འགྲོ། ད་དེ་རིང་ཤོ་ལོ་ཀ་གཉིས་ཞུས་བྱས་ཨ་ནི་མཚམས་དེ་བཞག་མེད་འགྲོ། ཨ་ནི་ཡང་རྗེས་མ་འདི་ནས་མར་མུ་མཐུད་ནས་ཞུ་ཡ་བྱས། ད་འདི་ནས་མར་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་བྱེད་སྟངས་དེ་འདི་འདྲ་ཡིན་པ་ཡིན་ན་ད་བསླབ་པ་གསུམ་ཉམས་ལེན་བྱེད་པ་ལ་ང་ཚོ་ག་རེ་དགོས་རེད། ལག་ཆ་འདྲ་བོ་དེ་ག་རེ་དགོས་རེད་ཟེར་ན་ཨ་ནི་དྲན་པ་ཉེར་བཞག་དྲན་པ་ཡག་པོ་དགོས་རེད་ཟེར། ད་འདི་ཚོ་མར་འདི་འོག་ནས་མར་གསུངས་ཡོང་གི་རེད། ཨ་ནི་དེ་རྗེས་མ་དེ་མར་མུ་མཐུད་ནས་མར་ཞུས་ཆོག་པ་ཞིག་ཨ་ནི་དེ་རིང་མཚམས་འདིར་བཞག་མེད་འགྲོ། ཨ་ནི་ད་ཡིན། ཐུགས་རྗེ་གནང་།